གསན་མཁན་རྣམ་ཚོ་སྐུ་ཁམས་བཟང་། འདི་ཡང་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་བོད་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། ད་དེ་རིང་གི་ལེ་ཚན་འདིའི་ནང་ལོགས་ཡིན་པ་ཡིན་ན། བོད་དང་དབྱིན་ཇིའི་དམག་འཁྲུག་ཐེངས་མ་གཉིས་པ་འདི་བྱུང་པའི་བརྒྱུད་རིམ་དང་། ད་ནང་བཞིན་ཨ་ནི་བོད་དང་དབྱིན་ཇི་ཕན་ཚུན་ལ་ཨ་ནི་ཚོང་དོན་གྱི་ཆིངས་ཡིག་བཞག་པ་དང་། ཨ་ནི་འབྲེལ་ཡོད་ཀྱི་བོད་དང་དབྱིན་ཇིའི་དམག་འཁྲུག་གི་གནས་ཚུལ་ཁག་ཨ་ནི་ཞིབ་ཕྲ་ཅིག་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་གི་ཡིན་ལ། དེ་རིང་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་སྔར་རྒྱུན་གཞིར་བཟུང་བྱས་རྗེས་བཞུགས་སྒར་ཁུལ་དུ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་གཙང་ཕྲུག་སྟོབས་ལགས་གདན་འདྲེན་ཞུས་ཡོད། སྟོབས་ལགས་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་བཀྲ་ཤིས་བདེ་ལེགས་སྒྲོལ་དཀར་ལགས། ལགས། ད་སྟོབས་ལགས་དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་གཙོ་བོ་འདི་ད་ལོ་རྒྱུས་ཐོག་ལ་ཐོན་པའི་བོད་དང་དབྱིན་ཇིའི་དམག་འཁྲུག་ཐེངས་མ་གཉིས་པ་འདིའི་བརྒྱུད་རིམ་དང་བྱུང་རྐྱེན་ལ་སོགས་པ་འདི་གས་ཡང་ང་ཚོ་ནི་ངོ་སྤྲོད་ཞིབ་ཕྲ་ཅིག་གནང་རོགས་གནང་ཞུ་གི་ཡིན། ང་ཚོའི་ལེ་ཚན་གོང་མའི་ནང་ལོགས་ལ་ངོ་སྤྲོད་གནང་ཡག་ལ་ནི་སྐབས་དེ་དུས་ཡིན་པ་ཡིན་ན་བོད་ནང་ལོགས་ལ་ནི་ཨུ་རུ་སུ་དང་དབྱིན་ཇིའི་སོ་ཉུལ་འདུག་སེ་མངགས་གཏོང་བྱས་པའི་ཁྲོད་ནས་བོད་ཀྱི་ཕྱོགས་ནས་ཡིན་པ་ཡིན་ན་དབྱིན་ཇི་བོད་ནང་ལོགས་ཡོང་ཡག་དང་དེ་ག་ལ་བཀག་འགོག་ཤུགས་ཆེན་པོ་ཞེ་དྲག་ཅིག་ཡོད་བཞིན་པའི་སྐབས་ཅིག་ཆགས་ཀྱི་ཡོད་རེད་ལ། ཡུལ་གྲུ་གཉིས་ཀྱིས་བེད་སྤྱོད་བྱེད་ཡག་སོ་ཉུལ་དེ་ཡིན་ནའི་ལས་དབྱིན་ཇིའི་ཕྱོགས་ནས་ནི་རྒྱ་གར་གྱི་མི་བེད་སྤྱོད་བཏང་ཡག་དང་ཨུ་རུ་སུའི་ཕྱོགས་ནས་ཡིན་པ་ཡིན་ན་སོག་རིགས་བེད་སྤྱོད་བཏང་ཡག་དང་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་ཟེར་བ། ཞེད་སྣང་ཅིག་ག་རེ་ཡོད་རེད་ཟེར་ན། བོད་པས་ཀྱི་སྒོ་ཟྭ་རེ་ཁྱོན་ནས་བོད་ལ་བཏང་གི་མེད་པ་སོང་ཙང་ར་ཤི་ཡས་ཀྱི་སོག་པོ་བེད་སྤྱོད་བཏང་གི་ཡོད་རེད། དབྱིན་ཇི་གིས་རྒྱ་གར་བེད་སྤྱོད་བཏང་གི་ཡོད་རེད། དཔེ་བཤད་ན་ས་ར་ཅན་དྲ་དཱ་སི་ལབ་མཁན་དེ་རྒྱ་གར་རེད་བ། ད་དབྱིན་ཇི་ཁྱོན་ནས་བེད་སྤྱོད་མ་བཏང་སྐབས་སུ་ཁོ་ཚོས་ཀྱི་རྒྱ་གར་ར་མི་དབྱིན་ཇིའི་གི་ལས་ཀ་བྱེད་མཁན་གསང་ཉུལ་བ་བྱས་ཏེ་བཏང་གི་ཡོད་རེད། ཨ་ནི་ར་ཤི་ཡ་དཀར་པོ་ཁྱོན་ནས་ཚུར་མ་བཏང་ཨུ་རུ་སུ་དཀར་པོ་ཁྱོན་ནས་བོད་ལ་བཏང་གི་མེད་པ་ཡིན་པ་སོང་ཙང་ཁོ་ཚོས་སོག་པོའི་མི་ར་ཤི་ཡའི་གི་ལས་ཀ་བྱེད་མཁན་སོ་ཉུལ་འདུག་སེ་བཏང་གི་ཡོད་རེད་བ། དེ་འདྲ་བཏང་ཡོང་དུས་སྐབས་སུ་རྡོ་རྗེ་དབྱིབས་ཡང་ང་བྱས་ན་དེ་འདྲས་ཀྱི་གྲས་ཀྱི་ཅིག་ཡིན་པ་ལ་ད་ཐེ་ཚོམ་མེད་ཆོག་བཟོ་འདྲ་ཅིག་རེད། ག་རེ་ཟེར་ན་བོད་ལ་སློབ་སྦྱོང་བྱེད་སྟངས་ཀྱི་བྱེད་ཀྱི་བརྒྱུད་རིམ་དང་དགེ་བཤེས་ལྷ་རམས་པའི་ཐོན་སྟངས་དང་ཨ་ནི་ག་འདྲས་ཅིག་བྱས་ཡོང་རེད་ཟེར་ཞིག་དེ་ལ་ཕར་རྒྱབ་ལྗོངས་ལ་བལྟས་པ་ཡིན་ན་ཐོག་མ་རང་ནས་ལས་འགན་ལོ་ཅིག་ཡོད་ཆོག་གི་ཅིག་སྣང་ཚུལ་ལོ་ཅིག་འདུག་ད་ལས་འགན་དེ་ག་རེ་རེད་ཟེར་ན་བོད་དེ་ཨ་ནི་གོ་སྐོན་བློ་འགུག་བྱས་ཏེ་ར་ཤི་ཡ་དང་མཉམ་པོ་ཉེ་བོ་བཟོ་ཡག་གི་ལས་འགན་དེ་རེད་བ། གོང་ལ་ངོ་སྤྲོད་རགས་ཙམ་ཅིག་གནང་སོང་ལ། སྐབས་དེ་དུས་ཀྱི་ད་ང་རང་ཚོའི་བོད་ཀྱི་གནས་སྟངས་འདི་ར་ཤི་ཡ་དང་དབྱིན་ཇིའི་འབྲེལ་བའི་དང་དེ་གཉིས་ཀྱི་བར་ལ་ད་བར་གནས་ཀྱི་ནི་རང་དབང་གི་ཡུལ་གྲུ་གཅིག་ལ་གནས་ཐབས་ལ་འབད་བརྩོན་གནང་གི་ཡོད་དུས། དེའི་སྐོར་ལ་ཡང་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་པ་ཅིག་ཡོད། དངོས་གནས་བྱས་ན་ས་བོད་གཞུང་ནས་ཨུ་རུ་སུ་དང་ཆོས་ཀྱི་ཐོག་ནས་འབྲེལ་བ་ཡོད་པ་མ་ཟད་སྲིད་དོན་གྱི་ཐོག་ནས་འབྲེལ་བ་ཞིག་ཏན་ཏན་ཡོད་རེད། གང་ལགས་ཟེར་ན་རྒྱ་དབྱིན་ནས་བོད་ལྐུགས་པ་རང་ལ་འཇོག་རྒྱུ་སྲིད་ཇུས་བྱས་པས་མ་ཟད་བོད་ཀྱི་རྩ་མིའི་བདག་པོ་བོད་གཞུང་ཡོད་བཞིན་དུ་རྒྱ་དབྱིན་གཉིས་ནས་བོད་སྐོར་བོད་བསྐྱོད་ཆིངས་ཡིག་སྔ་རྗེས་བཞག་པ་དང་། དབྱིན་ཇིས་ས་མཚམས་ཡས་མས་ནས་རྟག་ཏུ་སུན་གཙེར་དང་ཉེ་འབྲེལ་གྱི་ས་ཆ་རིམ་བཟོས་བྱས་སྟབས། སྐྱབས་མགོན་ཏཱ་ལའི་བླ་མ་རིན་པོ་ཆེས་རང་ཡུལ་རང་བཙན་གནས་ཐབས་རྒྱ་ཆེའི་དགོངས་བཞེས་ཀྱིས་ཨུ་རུ་སུ་དང་ཉི་ཧོང་ཕྱོགས་ངོ་ལྐོག་གང་ས་ནས་འབྲེལ་བ་མ་གནང་རང་གནང་བྱུང་བ་རེད་ཟེར། ཏན་ཏན་འབྲེལ་བ་གནང་ཡོད་རེད། གནང་ཡོད་རེད། བོད་དེ་ཕྱི་རྒྱལ་སུ་གང་གི་འོག་ལ་མེད་པ་ཅན་ཞུ་ཡག་གི་རྒྱལ་བ་རིན་པོ་ཆེས་འབྲེལ་བ་གནང་ཡོད་རེད། ཨུ་རུ་སུ་ལ་འབྲེལ་བ་གནང་ཡོད་རེད། ཡུཀ་རེན་ལ་འབྲེལ་བ་གནང་ཡོད་རེད། ཡུཀ་རེན་འབྲེལ་བ་གནང་དུས་རྗེས་མ་ནས་ཐོན་ཡོང་གི་རེད། ཡུཀ་རེན་ལ་འབྲེལ་བ་གནང་ད་ཕྱོགས་གང་ག་ལོག་ལ་རྒྱལ་བ་རིན་པོ་ཆེས་དཔེ་གཟིགས་ནས་འདི་ཞེ་པོ་ཅིག་གནང་གི་ཡོད་རེད། ད་གཟོད་རང་བཙན་ཞུ་ཡག་གི་ད་ཤུགས་ཞེ་པོ་ཅིག་སྐྱོན་གི་ཡོད་རེད། ད་འདི་ནས་རྒྱལ་བ་རིན་པོ་ཆེ་འབྲེལ་བ་ཅིག་ཐོར་གོད་རྒྱལ་པོ་བརྒྱུད་ཁ་སང་ཟུར་དུ་ཞུས་ཡིན། ཐོར་གོད་རྒྱལ་པོ་བརྒྱུད་ནས་ཙར་ཨེ་ལེག་ཛན་ཌར་གསུམ་པ་དང་། གོང་མ་ཚེ་མཆོག་དང་། མཁན་ཆེན་ངག་དབང་བློ་བཟང་བརྒྱུད་ཙར་ཨེ་ལེག་ཛན་ཌར་གཉིས་པ། ནི་ཀོ་ལེ་གཉིས་པ་རེད། ཐོར་གོད་རྒྱལ་པོ་བརྒྱུད་ནས་འབྲེལ་བ་གནང་ཡ་འདི་ཨེ་ལེག་ཛན་ཌར་གསུམ་པ་དང་འབྲེལ་བ་གནང་ཡོད། ཤག་ནི་མཁན་ཆེན་ངག་དབང་བློ་བཟང་དང་འབྲེལ་བ་གནང་ཡ་འདི་ནི་ཀོ་ལེ་གཉིས་པ་འབྲེལ་བ་གནང་ཡོད་རེད། ད་འདི་ཚོ་ཁོང་ཚོ་རྒྱལ་པོ་དང་པོ་གཉིས་པ་རུ་ཅིག་རེད། ཙར་ནི་ཀོ་ལེ་གཉིས་པ་བཅས་ནས་ཆོས་དང་སྲིད་ཀྱི་ཐོག་ནས་འབྲེལ་བ་བྱུང་སྟེ། མེ་སྤྲེལ་1896ལོ་གོང་མ་ཚེ་མཆོག་དང་མཉམ་དུ་སྐུ་ཚབ་དོན་གཅོད་བཙན་དཔོན་བློ་བཟང་མཁས་མཆོག་ཞོལ་ལྕང་ཐང་ས་དེར་བློ་དགའ་ལགས་ཟེར་མཁན་དེ་མར་གཏོང་གནང་རེད། འབྲེལ་བ་བྱེད་ཡ། རྩིས་དྲུང་གཏམ་སྙན་ངག་དབང་ཆོས་འཛིན་ས་དེ་ཞོལ་ཁང་དུ་དེ་མར་བཏང་གནང་འདི་འདྲ་གནང་ཡོད་རེད། ཨ་ནི་འདི་ནང་བཞིན་གྱི་ཟུར་རིགས་འདི་འདྲ་གཏོང་གནང་ཡོད་རེད། ཚོན་པོ་དང་ལྷ་བྲིས་པ་དང་ཟངས་སོགས་འདི་འདྲ་སྐུ་འདྲ་བཞེངས་མཁན་འདི་འདྲ་བཏང་གནང་ད། མི་སྒེར་དཔེ་མཛོད་དང་ཅི་དང་བཞེངས་ཀྱི་ཡོད་ཙང་འདི་འདྲ་བཏང་གནང་བཀའ་སྲིད་དོན་འགྲོ་བ་ཏན་ཏན་གནང་གི་ཡོད་རེད། དཔེ་མཛོད་ཀྱི་དོན་ལ་དཔེ་ཆ་བཅས་སྐམ་ཐོག་སོག་ཡུལ་གྱིས་གཏོང་གནང་མཛད་པ་རེད། ཨུ་རུ་སུར་དབྱིན་ཇིའི་ཤུགས་བོད་ནང་མེད་པ་ཞིག་བྱུང་ན་ཁོ་རང་གི་ས་མཚམས་ལ་ཁྱད་པར་ཆེན་པོ་ཡོད་པ་ཤེས་ཀྱི་ཡོད་པ་ལས་བོད་ཀྱི་ས་ཆ་རྒྱ་སྐྱེད་བྱེད་ཡག་གི་བསམ་བློ་མེད་པ་དབྱིན་ཇི་དེ་བྱེད་དགོས་རེད་ཟེར། དབྱིན་ཇིས་བོད་ནང་ལ་རྒྱ་སྐྱེད་བྱེད་ཡག་གི་བསམ་བློ་ཇེ་མང་དེ་ནི་ཡོད་མ་རེད། གང་ཡིན་ཟེར་ན་བོད་ཀྱི་ནང་ལ་ཨུ་རུ་སུ་གི་ཤུགས་མེད་ན་རྒྱ་གར་གྱི་ས་མཚམས་བརྟན་པོ་ཡོང་བ་བསམ་བློ་གཏོང་དགོས། ཨུ་རུ་སུ་གི་བསམ་བློའི་ནང་ལ། བོད་ཀྱི་ནང་ལ་དབྱིན་ཇིའི་ཤུགས་མེད་ན་ཨུ་རུ་སུ་གི་ས་མཚམས་བདེ་པོ་ཡོང་ཡ་ད་ཁོང་ཚོ་འདི་མ་གཏོགས་ཅིག་རྒྱ་སྐྱེད་བྱེད་ཡ་གི་བསམ་བློ་ནང་ཡོད་མ་རེད། རེད་དེ་ད་འདི་སྐྱོན་ག་ནས་མེད་གི་ཡོད་རེད་ཟེར་ན། ཁོང་ཚོ་གསལ་པོ་བཟོ་ཐུབ་ཡོད་མ་རེད། བོད་པའི་མི་གང་ག་ཕྱིའི་མི་ནང་ལ་མ་བཏང་བྱས་ནང་གི་མི་ཕྱི་ལ་མ་བྱུང་བྱས་བཀག་བསྡད་པ་དེ་ད་ཁོང་ཚོ་གསལ་པོ་ཡོང་གི་ཡོད་མ་རེད། གསལ་པོ་མེད་པའི་སྒང་ལ་ཨ་ནི་རྒྱ་མིས་དབང་མེད་ནའི་ཡོད་མདོག་མདོག་རུ་ཅིག་བསྟན་བྱས་ཨ་ནི་རྒྱ་མིའི་ཅིག་མེད་འགྲོ་སོང་ཙང་ད་ཆིངས་ཡིག་དེ་ཚོ་ནང་ལ་གཟིགས་པའི་སྒང་ལ་གང་ག་མཁྱེན་གྱི་རེད། འོ་ད་དེ་ཚོ་ང་ཚོ་སྲིད་ཇུས་དེ་དཔེ་གསལ་པོ་ཅང་མེད་པ་ཅིག་སྐྱེས་ལ་ཨ་ནི་རྒྱ་མི་དང་དབྱིན་ཇི་གཉིས་ལྐུགས་པ་བཟོས་བྱས་བོད་པ་དེ་དཔེ་ཕྱི་རྒྱལ་ཁབ་འགྲོ་ཅང་མེད་པ་ཅིག་བཟོས་ནས་དཔེ་རྗེས་ལུས་ཐེབས་ཡག་ཅིག་བཟོས་ཤག་ཁོང་ཚོས། མན་ཇུ་གཞུང་གིས་ཀྱང་རྒྱ་ནག་ལ་ས་འདྲེས་སུ་སྟོབས་ཆེན་རྒྱལ་ཁབ་འབྲུག་དབྱིན་གཉིས་ཀྱི་དྲག་ཤུགས་སླེབས་རྒྱུར་འདོད་པ་མེད་པ་དངོས་འབྲེལ་ལ་བརྟེན་བོད་ཀྱི་ནང་ལ་རྒྱ་དབྱིན་རུ་སུ་སོགས་ཀྱི་དྲག་པོའི་ཤུགས་མེད་པར་གནས་ཀྱི་རང་དབང་རང་བཙན་རྒྱལ་ཁབ་ཅིག་ལ་ཡོང་འདོད་ཡོད་པ་ད་དེ་རིང་ཁ་སང་རྒྱ་མི་དབང་བྱས་པ་མ་གཏོགས་ཅིག་བར་ལམ་ཅིག་ཏན་ཏན་ཕྱིན་གྱི་ཡོད་རེད། རྒྱ་མི་ཡན་འདོད་པ་ནང་ལ་བོད་ནང་ལ་རྒྱ་མི་དབང་ཡོང་ཡ་འདོད་པ་ཡོད་མ་རེད། དབྱིན་ཇིའི་འདོད་པ་ཡོད་མ་རེད། ཨུ་རུ་སུ་གི་འདོད་པ་ཡོད་མ་རེད། རང་བཙན་གཙང་མ་ཅིག་དེ་བྱུང་ན་ཁོང་ཚོ་ཚང་མའི་ཞི་བདེ་ལ་གནས་ཀྱི་ཡོད་པ་དེ་ཏན་ཏན་ཤེས་ཀྱི་ཡོད་རེད། ཁོང་ཚོ་13་པའི་ཁ་ཐུག་ལ་ཏན་ཏན་དེ་བྱུང་བ་རེད། ད་དེ་ང་ཚོས་ཞུ་གཏོང་མ་ཐུབ་པ་རེད་མ་གཏོགས་དེ་འདྲ་ཅིག་ཏན་ཏན་ཡོད་རེད། དབྱིན་ཇིས་གསལ་པོ་མེད་པའི་སྲིད་ཇུས་ག་པར་འཐེན་འཐེན་ཅིག་བྱས་ཏེ་ཕར་འགྱངས་ག་ཚོད་བྱེད་ཀྱི་ཡོད་པའི་ཐོག་ལ་བོད་གཞུང་གིས་ཨུ་རུ་སུ་གི་འབྲེལ་བ་དེ་བརྟན་པོ་ཅིག་བཟོ་མ་ཐུབ་ཙང་། དབྱིན་ཇི་དེ་འབྲེལ་བ་བཟོ་ག་ཡོང་དུས་དབྱིན་ཇི་འབྲེལ་བ་དེ་ཡང་བོད་གཞུང་གིས་མ་གནང་བྱས་ཡང་ཉིན་རྒྱབ་བཞིན་པའི་གནས་ཚུལ། བོད་གཞུང་ལ་དབྱིན་ཇི་འབྲེལ་བ་ཁ་ཐུག་བཟོ་ག་ཡོང་བའི་སྒང་ལ་བོད་གཞུང་འབྲེལ་བ་གནང་གི་ཡོད་མ་རེད། ཡ་ཨ་ལེ་ཉག་འདོད་དུས་ཚེ་རང་རང་གིས་ཀྱང་གནང་དགོས་ག་ཡིན་ཟེར་ན་ཨུ་རུ་སུ་ལ་འབྲེལ་བ་ཏན་ཏན་བཟོ་ཐུབ་ཡོད་མ་རེད། དེ་བཟོ་མ་ཐུབ་ཙང་བོད་གཞུང་གིས་འདི་འདྲ་གནང་ཚེ་དོགས་པ་ཆེ་རུ་འགྲོ་གི་རེད། ད་ཡང་འདི་ལབ་མཁན་དེ་ཨུ་རུ་སུ་རེད་ཟེར་བ་རེད། ད་དབྱིན་ཇི་གསུང་གི་མ་རེད། དེ་ཡང་རྒྱ་དབྱིན་གཉིས་ལྕགས་སྟག་1890་ཐམ་པའི་བོད་སྐྱོད་དང་ཆུ་སྦྲུལ་1893་གྱི་ཚོང་འབྲེལ་ཆིངས་ཡིག་དེ་ཚོ་བོད་གཞུང་ཁས་ལེན་མ་གནང་དང་རྒྱ་ནག་གཞུང་གིས་བོད་ལ་ལས་ཀ་བྱས་ནས་ཕན་ཐོགས་གང་ཡང་མེད་པ་གསལ་པོ་ཤེས་ཏེ་དབྱིན་གཞུང་ནས་བོད་གཞུང་ལ་ཐད་ཀའི་འབྲེལ་བ་ཡོང་ཐབས་བྱེད་ཀྱི་འདུག་ཟེར། ཀ་ལོ་གོ་ཝེ་ཏི་གིས་བྲིས་པའི་དེབ་ཀྱི་ནང་ལ་ཟེར་གྱི་ཡོད་རེད། བོད་ཀྱི་ནང་ལ་རྒྱ་མིར་དབང་ཆ་རྩ་བ་ནས་མི་འདུག་ཅེས་དང་། དེས་མ་ཚད་རྒྱ་མིས་བོད་ལ་སུ་ཛི་རན་ཊི་ཟེར་ཡག་དེ་མིང་ཙམ་ཅིག་རེད་ཟེར་ཁོང་ཚོ་དེབ་ཀྱི་ནང་བྲིས་ཡོད་རེད། ལོང་། ད་སྐབས་དེའི་སྐབས་ཡིན་ན་ཡང་དབྱིན་ཇིས་བོད་ལ་འབྲེལ་བ་བྱེད་ཡ་ད་དེ་གས་ཁོང་ཚོའི་ངོས་ནས་འབད་བརྩོན་ཅིག་བྱེད་ཀྱི་ཡོད་ས་རེད་པ། བྱས་ཙང་ད་དེ་འདྲས་ཅིག་ཡོད་དུས་སྐབས་སུ་དབྱིན་ཇིས་ཞེ་པོ་ཅིག་ག་རེ་ཟེར་ན་ཞེད་སྣང་ལོ་བྱེད་ཀྱི་འདུག་བོད་ལ་ར་ཤི་ཡ་དེ་སླེབས་པ་ཡིན་པ་ཡིན་ན། ཨ་ནི་དེ་འདྲ་ཡིན་དུས་སྐབས་སུ་རྒྱ་གར་གྱིས་ད་སྤྱི་ལོ་1899་ནས་སྤྱི་ལོ་1805་གཡས་གཡོན་དེ་ཚོ་ལ་རྒྱ་གར་དབྱིན་ཇིའི་གཞུང་བྷི་ཊི་ཤི་ཨིན་ཌི་ཡ་རཱཇ་ལབ་མཁན་དེ་རེད་པ། རྒྱ་གར་དབྱིན་ཇིའི་གཞུང་གི་རྒྱལ་ཚབ་ཞུ་དགོས་མ་རེད། དེ་ལོར་ཌི་ཀར་ཛན་ལབ་མཁན་ཅིག་ཡོད་རེད། ཁོ་རང་གིས་རྒྱལ་ཚབ་དེ་བྱེད་པའི་བརྒྱུད་རིམ་འདི་གི་ནང་ལ་ད་བོད་ལ་ཚུར་འབྲེལ་བ་ལོ་ཞིག་ག་ལ་གང་འཚམ་ཅིག་བྱས་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ཕྱག་ཡིག་དེ་འདྲ་བཏང་གནང་འདུག་ཕྱག་ཡིག་དེ་འདྲ་བཏང་གནང་རྗེས་ཕྱག་ཡིག་ཐེངས་མ་གཉིས་ཙམ་བཏང་བའི་གི་ཡིག་ཆ་དེ་འདྲ་བཙལ་ཡོང་གི་འདུག་ཤེས། ཡིན་ནའང་ལ་ང་ཚོའི་ངོས་ནས་སྐབས་དེ་དུས་ལན་ཁྱོན་ནས་མེད་པ་བྱས་ཕྱག་ཡིག་ཐེངས་མ་གཉིས་པ་དེ་བཏང་ཡོང་དུས་སྐབས་སུ་ད་ཡིག་སྐོགས་ཁ་མ་འབྱེད་པའི་སྐབས་སུ་རང་འཇགས་ལོག་པའི་གི་གནས་ཚུལ་དེ་འདྲ་བྱུང་འདུག་ད་དེ་འདྲ་ཡིན་དུས་སྐབས་སུ་ཨ་ད་དབྱིན་ཇི་གི་ངོས་ནས་འོ་ད་བོད་ཀྱི་ནང་ལ་ར་ཤི་ཡ་གི་ཤུགས་རྐྱེན་ཞེ་པོ་ཅིག་ཡོད་པའི་གི་ངན་ལབ་དང་ཤུགས་རྐྱེན་ཞེ་པོ་རྒྱག་གི་ཡོད་པའི་གི་དོགས་པ་བྱུང་། དོགས་པ་བྱུང་བ་མིན་ཏེ་ཚགས་པར་ར་ཤི་ཡའི་ཚགས་པར་ནང་ལ་བཏོན་ཡོད་རེད། སྤྱི་ལོ་1901 2་དེ་ཚོ་ལ་ཨ་ནི་ང་ཚོའི་གི་བོད་པའི་གི་སྐུ་ཚབ་དེ་འདྲ་ཕར་འགྲོ་པར་ཁང་རྒྱལ་མཚན་ཕུན་ཚོགས་ཞུ་མཁན་ཞིག་ཕལ་ཆེར་ཁོང་ཚོའི་གྲས་ཡིན་པ་ཡོད་འགྲོ་རྗེས་ཨ་ནི་འབྲེལ་བ་ཡོད་པའི་གི་གནས་ཚུལ་ཞིག་ཐོན་ཡོད་ར། དེ་འདྲ་ཐོན་ཡོད་པ་སོང་ཙང་ད་རྒྱ་གར་དབྱིན་ཇིའི་གཞུང་དེ་རྦད་དེ་འདྲོག་གོ་ལུ་ཞེ་པོ་ལངས་རྗེས་ཨ་ནི་སྤྱི་ལོ་1903་གཡས་གཡོན་ལ་ནི་ཡང་ཧ་སི་བན་ལབ་མཁན་དེ་དམག་མི་རེད་པ། ཁོ་རང་གི་དམག་དཔུང་གི་སྡེ་ཚན་འགོ་ཁྲིད་དེ། དམག་དཔོན་རེད་པ། དམག་དཔོན་དེ་ཚོ་འགོ་ཁྲིད་དེ་03་གྱི་ལོ་ལ་རྒྱ་གར་ནས་ཐོན། ད་རིམ་པས་རིམ་པས་ཕ་ནས་ཚུར་ཐོན་རྗེས་ནི་ཁམས་པ་དང་འབྲས་ལྗོངས་དེ་ཚོ་བརྒྱུད་རྗེས་གཞི་ནས་ད་བོད་ལ་ཚུར་བཙན་འཛུལ་སླེབས་ཏེ། ལོ། 1904་ལོའི་དབྱིན་ཇིའི་དམག་དེ་རིམ་པས་བོད་ཀྱི་ས་ཆ་ནང་ལོགས་ལ་ཡར་འཛུལ་ཡག་ད་དེ་འདྲས་ཀྱི་ད་གནས་ཚུལ་ཅིག་བྱུང་ཡོད་རེད་པ། བྱས་ཙང་དེའི་སྐབས་ལ་ཡིན་ནའི་རེད། ཡང་ང་རང་ཚོའི་ཕྱོགས་ནས་བཀའ་མོལ་གནང་མིན་གྱི་སྐོར་རེད། མཐར་ཡང་སྐབས་གཅིག་རིང་ག་ད་ཁམས་པ་ནས་ཡང་ཕྱིར་འཐེན་བྱས་བྱས་ཡོད་རེད་ལ། དེའི་སྐོར་ལ་ཡང་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་ཏོག་ཙམ་ཅིག་གནང་ཤག་ད་དྲུང་བདག་དང་ཡང་ཧ་སི་བན་ཐེངས་ཁ་ཤས་ཐུག་སྟེ་བཀའ་མོལ་གནང་། བཀའ་མོལ་གནང་སའི་ས་ཡུལ་དང་དབང་ཆ་ཚང་མ་ཡོད་པའི་སྐུ་ཚབ་དགོས་རྒྱུའི་སྐོར་ཞུ་གི་ཡོད་རེད་ཟེར། དབྱིན་ཇི་ཕྱོགས་ནས་བརྗོད་རིགས་སོ་ཟེར། བཀའ་མོལ་གནང་མཁན་དབང་ཆ་ཚང་མ་ཡོད་པའི་དཔོན་རིགས་ཤིག་འོས་ཟེར། ད་འདི་འདི་བྱས་འདུག་ང་ཁོ་གཉིས་ལ་དབང་ཆ་ད་གནང་ཡོད་རེད། བཀའ་མོལ་གནང་ཡག་དབང་ཆ་ཡོད་རེད་དེ། པེ་ཅིན་ལ་སྡོད་མཁན་དབྱིན་ཇིའི་སྐུ་ཚབ་དེ་ད་ཡང་མན་ཇུ་ལབ་དགོས་ཡོད་དེ་གས་གོ་གནས་ཞེ་དྲག་ཅིག་མ་རེད་ད་ཟེར་རུ་དུས་ཡང་ཧ་སི་བན་དེ་དེབ་ཀྱི་ཤོག་གྲངས་175་འི་ནང་ལ་ཟེར། རྒྱ་ནག་ལ་ཡོད་པའི་དབྱིན་ཇིའི་སྐུ་ཚབ་ཨི་སི་ཝལ་ཊོན་ཟེར་ཁོས་ཡང་ཡང་ཧ་སི་བན་དེ་བསླབ་བྱ་བྱེད་ཀྱི་ཡོད་རེད། གང་པར་ཡོད་པའི་དེ་ཚོ་འགན་འཁྱོལ་མཁན་གྱི་མི་མ་རེད། ད་དེ་འདྲ་ཅིག་ད་བྱས་ཙང་ལས་ཀ་གང་ག་ཚང་འགྲིག་ཐུབ་ཀྱི་ཡོད་མ་རེད། ད་སྐུ་ཚབ་ངོ་མ་དགོས་ཡོད་ཟེར་བ་རེད། སྐུ་ཚབ་དབང་ཆ་ཡོད་པའི་སྐུ་ཚབ་ཡོད་རེད་དགོས་ཡོད་ཟེར་གྱི་ཡོད་རེད། དབྱིན་ཇི་ངོས་ནས། བོད་པ་ངོས་ནས་ས་ཆ་བསྡད་མེད། ས་མཚམས་ཡིན། ས་མཚམས་ལ་དམག་མི་འཐེན་ནས་ས་མཚམས་ཕར་ལོག་རོགས་ཀྱི་ས་མཚམས་དེ་བྱེད་ཀྱི་ཡིན། ཨ་ནི་ཡིན་གཅིག་མིན་གཅིག་ཞལ་པོད་དགོས་ཀྱི་ཡོད་ནའི་ང་ཚོས་གདན་འདྲེན་ཞུས་ཡིན། ད་བོད་པ་ངོས་ནས་སྐད་ཆ་འདི་བཤད། ཨིན་ཇི་ངོས་ནས་ཁྱེད་རང་ཚོ་དབང་ཆ་མི་འདུག་བཤད། ད་འདི་འདྲའི་སྒང་ལ་ཟླ་བ་གསུམ་ཕྱིན་པ་རེད། ད་ཁོང་ཚོ་སྐད་ཆ་ཁོ་རའི་ནང་ལ་རྒྱུན་རིང་པོ་ཅིག་ཕྱིན་པ་རེད། ཟླ་བ་གསུམ་གྱི་རིང་བསྡད་པ་རེད་ཟེར། དེའི་རིང་དབྱིན་ཇིའི་དཔོན་དམག་རྣམས་ནས་དྲག་ཤུགས་བཙན་རྔམ་དང་། ཉེ་བའི་ས་ཆ་ཚང་མར་རི་འཛེག་པར་རྒྱག་པ། ས་ར་ལེན་པ། ཁྱི་ར་རྒྱག་པ། རྩ་བ་དང་འབྲས་བུ་མེ་ཏོག་སོགས་ལ་ཞིབ་འཇུག་བྱས་ཏེ་བསྡད་པ་རེད་ཟེར། གམ་པ་རྫོང་ནི་བོད་གཞུང་ནས་བཀྲ་ཤིས་ལྷུན་པོའི་བླ་བྲང་ལ་ཁ་འཛིན་གནང་ཡོད་པར་བརྟེན། བཀྲས་ལྷུན་བླ་བྲང་ལ་བོད་གཞུང་ནས་བརྒྱུད་སྐུལ་ཆེན་པོ་ཅིག་གནང་ཞེས་ཟེར། བོད་གཞུང་གིས་ཡང་བཀྲ་ཤིས་ལྷུན་པོ་དབུ་རུ་གནང་གི་ཡོད་རེད། ནང་ལོགས་ནས་གམ་པ་དེ་ནི་བཀྲ་ཤིས་ལྷུན་པོའི་ས་ཆ་རེད། ཨ་ནི་ཁྱེད་རང་ཚོས་ཨ་ནི་ཁོ་ཚོ་ཨིན་ཇི་ཕར་ལོག་རྒྱུགས་ཟེར་ཁྱེད་རང་ཚོས་བཟོ་དགོས་རེད། ད་བོད་གཞུང་གི་ནང་ལོགས་བཀྲ་ཤིས་ལྷུན་པོ་དབུ་རུ་གནང་ནས་བཀྲ་ཤིས་ལྷུན་པོ་ནས་སྔགས་ཆེན་བླ་མ་ཟེར་གྱི་ད་རིམ་བཞིན་གྱི་ཡོང་ནས་ད་ཨིན་ཇི་ལ་ཕར་ཁྱེར་རོགས་གནང་། ས་ཆ་འདི་གང་དེ་མ་གནང་རོགས་གནང་ཟེར་ཡང་ཨུ་ཚུགས་རྒྱག་དགོས་རེད། ཨིན་ཇི་ཨུ་ཚུགས་རྒྱག་ད་འདི་ང་ཚོའི་ཨ་ནི་ས་ཆའི་སྒང་ལ་རེད། འདི་སྒང་ལ་ཨ་ནི་ཁྱེད་རང་ཚོ་བཀའ་མོལ་མ་གནང་རོགས་ཐལ་རོགས་གནང་ཟེར་ནས་ཨ་ནི་དེ་ལ་ཡང་ནི་ནམ་དུས་ཟླ་བ་9པ་སླེབས་ཨ་ནི་རྐྱེན་མང་པོ་ཅིག་འཛོམས་ནས། ལོག་རེད། ད་ཨིན་ཇི་འདི་ནས་གམ་པ་ནས་ཕྱིར་འཐེན་བྱས་པ་རེད། ཆུ་ཡོས་1903ཟླ་བ་9པའི་ཚེས་པ་17ཉིན་གམ་པ་ནས་འབྲས་ལྗོངས་ལ་ལོག་པ་རེད་ཟེར། ཨིན་ཇི་ད་དམག་འདི་ཕར་ཅིག་ལོག་པ་རེད། ད་བོད་གཞུང་ལ་སྙན་ཞུ་མང་པོ་ཡོང་གི་ཡོད་རེད། བཀའ་བློན་སྦུག་རྒྱ་བརྒྱུད་ནས། ད་ཨིན་ཇི་དམག་སྒར་མེ་སྒྱོགས་དམག་སྒར་བཀའ་བློན་སྦུག་འབྱོར་སོང་། ཁོང་ཚོ་བོད་ལ་ཐོན་གྱི་རེད་ཟེར་གྱི་འདུག་ག་ཆུ་ཡོས་ཟེར་1903ཟླ་བ་11པའི་ནང་རྒྱལ་སྤྱི་ཀ་ལ་རུ་ཝེ་ནས་ལྷ་སར་ཕྱག་བྲིས་ཀྱི་ཕུལ་བཞག་ཟེར། ད་འདིའི་ནང་འདི་ཟེར་བ་རེད། ཡང་ན་ཧ་སི་བན་གྱི་དོན་གཅོད་དེ་བོད་ལ་ཐོན་གྱི་ཡོད་ས། ཐོན་གྱི་ཡོད་ན་ཁོང་དང་མཉམ་དུ་ཚོགས་འཁོར་བཀའ་མོལ་གནང་མི་དབང་ཚད་ཡོད་པའི་སྐུ་ཚབ་ཅིག་རྒྱང་རྩེར་གཏོང་གནང་ཡོད་པ་ཞིག་རྒྱང་རྩེར་གཏོང་རོགས་གནང་ཟེར་གྱི་ཡོད་རེད། དབྱིན་ཇིས་དྲག་པོའི་དབང་ཤུགས་ཀྱིས་བཙན་འཛུལ་བྱེད་རྒྱུ་ཡིན་པ་གསལ་པོ་བསྟན་ཞིང་བོད་གཞུང་ནས་བཀག་སྲུང་གནང་རྒྱུ་ལས་ཐབས་གཞན་ཡོད་མ་རེད་ཟེར། ད་གཞུང་གིས་གནང་ཡག་དེ་ག་རེ་ཡོད་རེད་ཟེར་ན། གཞིས་བྱེས་བདུན་གསུམ་གྱི་དམག་མི་ད་ང་ཚོ་རྒྱ་འཇོག་རྒྱ་འཇོག་ཟེར་འདི་རེད། དམག་མི་འདི་ག་འདི་ཡོད་རེད། འདིའི་སྒང་ལ་ཁམས་དང་ཀོང་པོ་ཁུལ་ནས་ཡུལ་དམག་འབྱོར་རིམ་བཞིན་ནས་འཆི་མེད་གླིང་ག་ཟེར་འབྱོར། འཆི་མེད་གླིང་ག་ཟེར་དེ་རེད། ཤ་ཁྲལ་གི་ཁ་ཐུག་དེ་ཐང་ཅིག་ཡོད་རེད། ད་འདིའི་སྒང་ལ་འབྱོར་རིམ་བཞིན་ནས་ཨ་ནི་ཁོ་ཚོ་ལ་ཚུར་སོང་ན་ཨ་ནི་ཕོགས་རབ་ཅིག་རྒྱབ་བྱས་ཨ་ནི་ཁོ་ཚོ་འདི་ག་དེ་ད་དམག་དང་དམག་དཔུང་འཁྱེར་ཡོད་མ་རེད། ཨ་ནི་ཁོ་རང་ཚོས་འཁྱེར་ཡོད་པའི་གྲི་དང་མདུང་རབ་འདྲ་འཁྱེར་ཡོད་ནི་ཡོད་པ་རེད། འདི་མེད་ན་ཨ་ནི་བོད་མདའ་རུ་འདྲ་ཁ་ཤས་ཁ་ཤས་ལ་གནང་། མི་དྲག་དྲག་ག་བོད་མདའ་རུ་འདྲ་གནང་མ་གཏོགས་ཅིག་མེ་མདའ་འཕྲུལ་མདའ་ཟེར་འདི་ད་ཅི་ཡང་ཡོད་མ་རེད། གང་ག་གྲི་དང་འདི་རེད། མདུང་ད་ཡག་ཤོས་རེད། གྲི་དང་མདུང་ཤིང་སྒུར་ཏོ་ཁྱེར་བ་ད་ཁོང་ཚོས་ཏིང་ཏིང་ཏིང་ཞུ་བ་ད་བ་འདི་འདྲས་སུ་ད་ཁོང་ཚོ་དམག་བཏང་གི་ཡོད་རེད། མིའི་གྲངས་ཀ་རང་རེད། ད་འདི་འདྲས་སུ་བཏང་གི་ཡོད་རེད། ཡུལ་དམག་དེ་ཚོ་དམག་གི་སྦྱོང་བརྡར་ཉི་མ་གཅིག་ཙམ་ཡང་མེད་ལ། གོ་ལག་བོད་མདའ་དང་གྲི་མདུང་སྟ་རེ་འུར་རྡོ་སོགས་ལས་འཕྲུལ་མདའ་རྒྱག་དཔོན་བྱེད་རྒྱུ་ཕར་བཞག་མིག་གིས་མཐོང་ཡོད་མ་རེད། ད་ཁོ་ཚོས་ད་ཀར་ནལ་ཡང་ཧ་སི་བན་དེ་རྒྱལ་སྤྱི་ཀ་ལོ་རུ་ཝེ་དེ་བྱས། ཀེབ་ཊན་ཨོ་ཀོ་ནར་བྱས། བྷི་རི་གེ་ཌི་ཡར་ཇེ་ནེ་རལ་ཇེམ་སི་མེག་ཌོ་ནལ་བྱས། དེ་ཚོའི་འོག་ལ་གོར་ཁ་དང་སིང་པའི་དམག་མི་སྟོང་ཕྲག་5ཡོད་རེད། འཕྲུལ་མདའ་དང་མེ་ཤིན་གན་མེ་སྒྱོགས། ཁོ་ཚོ་དང་མཉམ་དུ་ཨེམ་ཆི་ཧོ་ཁང་གསར་འགྱུར་རྒྱག་མཁན་དྲིལ་བསྒྲགས་བྱེད་མཁན། དོ་རྗེ་ཀུ་ལི་སྟོང་ཕྲག་4ཡོད་རེད། རྟ་དྲེལ་སྟོང་ཕྲག་ཁ་ཤས། གོར་ཁ་རྒྱལ་ཁང་ནས་གྲ་སྒྲིག་བྱས་པའི་དོས་ཁལ་གཡག་སྟོང་ཕྲག་ཁ་ཤས་བཅས་ཟླ་བ་12པའི་ཚེས་པ་16ཉིན་རྫས་ལས་ལ་བརྒྱབ་ནས་གྲོ་མོ་རིན་ཆེན་སྒང་ལ་འབྱོར་སོང་ཟེར། དེ་འཕྲལ་ཁ་རི་རྫོང་སྡོད་ཆོས་དྲུང་འབུམ་ཚང་པ་དང་གདན་ཆ་ཚང་པ་གཉིས་གྲོ་མོ་བས་གུས་འདུད་བྱས་ནས་དབྱིན་ཇིའི་དམག་མིའི་འགོ་བྱེད་ལ་བོད་ས་བརྒལ་ཏེ་དམག་མི་ཡོང་ན་འགྲིག་མིན་དང་ཞི་བའི་བཀའ་མོལ་གནང་མཁན་སྐུ་ཚབ་མཁས་པོ་ཡོད་ཚུལ་སོགས་བརྗོད་པ་ཙམ་ལས་དོན་ཕན་གང་ཡང་ཡོད་མ་རེད། དབྱིན་དམག་རྣམས་རིམ་བཞིན་ཁ་རི་ཁུལ་དུ་འབྱོར་ཟེར། དེ་དང་དུས་མཚུངས་འབྲུག་ནས་ཀྲོང་གསར་སྤང་ལ་ཨུ་རྒྱན་དབང་ཕྱུག་དང་ཀ་སྦུག་བཀའ་སྤྱི་ཨུ་རྒྱན་རྡོ་རྗེ་གཉིས་ཀྱང་འབྱོར་བ་རེད་ཟེར། ཁོང་ཚོ་གཉིས་པོ་འདི་གཉིས་བོད་པའི་བར་ལ་བཀའ་མོལ་གནང་མཁན་རེད། འབྲུག་ནས་ཨུ་རྒྱན་དབང་ཕྱུག་ཟེར་མཁན་དེ་འབྲུག་གི་རྒྱལ་པོ་ཐོག་མ་བྱེད་མཁན་དེ་རེད། འདི་དང་འབྲུག་རྒྱལ་པོ་བྱེད་རྒྱུ་རེད། ཀྲོང་གསར་སྤང་ལ་རེད་ཁོང་གོ་ས་དེ། འདི་དང་ཨ་ནི་བཀའ་བློན་སྦུག་ལ་ཡོད་པའི་བཀའ་སྤྱི་ཨུ་རྒྱན་གཉིས་པོ་འདི་ཡིན་ཏེ། དབྱིན་ཇིའི་སྲིད་བྱུས་འདི་ནང་ལ་དཔེ་འདི་རུ་མང་པོ་ཞིག་ཡོད་རེད། དབྱིན་ཇི་བང་རུ་མང་པོ་ཞིག་འདི་ལས་ཀ་བྱེད་ཀྱི་ཡོད་རེད། གམ་པར་བཀའ་མོལ་ལེགས་ལམ་མ་བྱུང་བའི་རྐྱེན་གྱིས་ཟེར། དབྱིན་ཇིའི་དོན་གཅོད་དམག་བཅས་རྒྱང་རྩེར་འགྲོ་རྒྱུར། དེར་བོད་གཞུང་གི་སྐུ་ཚབ་དབང་ཚད་ལྡན་པའི་སྐུ་ཚབ་ཕེབས་ན་ཚོགས་འདུའི་བཀའ་མོལ་ཞུ་རྒྱུ་ལས། བོད་པས་ལམ་བར་བཀག་འགོག་མ་བྱས་ཕྱིན་ལམ་ཁའི་དགོན་གྲོང་ཚང་མར་དམག་མིས་བཅོམ་འཕྲོག་བྱེད་ཀྱི་མ་རེད། མི་སེར་གྱི་རྟ་ཁལ་མི་གསུམ་བཙན་ཤེད་ཀྱིས་སྐུལ་འདེད་མི་བྱེད། ཡུལ་ཐང་སྤྲད་དེ་གནས་མལ་དང་གཟན་ཤིང་རྩྭ་ཆག་ཤ་ཚལ་ཇ་གོང་སོགས་འདོད་ཉོ་འདོད་ཚོང་རང་བྱེད་རྒྱུའི་བར་དཔང་ལྟ་བུར་ཀྲོང་གསར་དཔོན་སློབ་ནས་གནང་རྒྱུ་ཡིན་ཟེར་ནས་ཨ་ནི་རྒྱལ་ཁབ་ལ་གཏམ་བཤད་ཐོག་སྙན་ཞུ་ཞུ་དགོས་རེད། ལུང་པའི་ནང་ལ་དྲིལ་བསྒྲགས་འདི་བྱེད་དགོས་རེད། བཏང་ནས་ཨ་ནི་འདི་བྱེད་ཀྱི་མ་རེད། དབྱིན་ཇི་ཕོགས་ཟིན་བྱེད་ཀྱི་མ་རེད་ཟེར། ད་འདི་དབྱིན་ཇི་འདི་འགྲོ་སྟངས་རུ་བྱེད་རེད། དེ་ཙམ་མ་ཟད་འབྲས་ལྗོངས་ནས་ད་འབྲས་ལྗོངས་རྒྱལ་པོ་ད་ཡང་འདིའི་ནང་ཡིག་བཏང་ཡོང་དགོས་རེད། ནང་ཡིག་དབྱིན་ཇིར་ཞི་བའི་ཐོག་ནས་བཀའ་མོལ་གནང་བ་མ་གཏོགས་དྲག་པོ་གནང་ན་སྒོ་ངས་བྲག་ལ་འཐབ་པ་ལྟར་དབྱེ་བ་མེད་པས་དེ་དོན་དགོངས་བཞེས་དང་ཟེར། དེང་དུས་དབྱིན་ཇིས་རྒྱ་གར་ནས་དམག་སྣོན་དང་ཕོགས་ཚད་སོགས་བྱ་སྤུ་སྣོན་བྱས་ཏེ་ ལམ་མཁན་ཚང་མར་ཨང་གསར་རྒྱག་རྒྱུ་བྱེད་ཀྱི་འདུག་ཟེར་ནས་ནང་ཡིག་བཏང་ཡོང་བ། ལོང་། བྱས་ཙང་ད་དེ་འདྲ་ཡིན་དུས་ཀ་ནས་ནི་ང་རང་ཚོ་བོད་པའི་ཕྱོགས་ནས་ད་དམག་གི་གྲ་སྒྲིག་བྱེད་དགོས་ཡོད་ལ། དབྱིན་ཇིའི་ཕྱོགས་ནས་དམག་གི་གྲ་སྒྲིག་བྱེད་ཡ་དང་མུ་མཐུད་བྱས་ད་1912་ལོ་ལ་དངོས་སུ་ནི་བོད་ཀྱི་རྒྱལ་ས་ལྷ་ས་བར་ལ་ད་དབྱིན་ཇིའི་ནི་དམག་དེ་སླེབས་ཡོད་རེད། ཡིན་ནའི་དེའི་བརྒྱུད་རིམ་ནང་ལོགས་ལ་ཡིན་པ་ཡིན་ན་ཨ་ནི་རྒྱལ་རྩེ་ཁུལ་དང་དེ་ནས་མར་ཡང་དངོས་སུ་ད་དབྱིན་ཇི་དང་དམག་འཐབ་བྱས་པ་དང་དེ་གས་ཀྱི་ལོ་རྒྱུས་ད་གནས་ཚུལ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད་བ། སྤྱི་ལོ་1912་ལོ་ལ་གཞི་ནས་ད་ང་ཚོའི་ལྷ་ས་རང་ལ་འབྱོར་བ། ད་དེའི་སྔོན་ལ་དེ་ན་ང་ཚོའི་གི་13་གི་སྤྱི་ཟླ་10་པ་11་12་དེ་ཚོ་ལ་ད་གམ་པ་འབྲས་ལྗོངས་རྒྱལ་རྩེ་དེ་ཚོ་ལ་ག་རེ་ཟེར་ན་དམག་འཐབ་བྱེད་ཀྱིན་བྱེད་ཀྱིན་བོད་པའི་བཀག་འགོག་ལོ་བྱེད་ཀྱིན་བྱེད་ཀྱིན་ལྷག་པར་དུ་སྤྱི་ལོ་1913་གི་སྤྱི་ཟླ་11་པའི་གཡས་གཡོན་དེ་ཚོ་ལ་དགུན་ཁ་རེད་བ། ད་ལོ་གསར་གསར་མ་གསར་དེ་ཚོ་ལ་ནི་རྒྱལ་རྩེ་ལ་ག་རེ་ཟེར་ན་ཆུ་མིག་གཤོང་ཁ་ལ་ཉེ། ཆུ་མིག་གཤོང་ཁ་ལ། རྒྱལ་རྩེ་དགུ་རུམ་ལའོ་ལ་འདི་ཚོ་ལ་དམག་འཁྲུག་ཞེ་པོ་རིགས་བརྒྱབ། ཨ་ནི་བོད་པའི་གི་མདའ་དཔོན་དེ་ཚོ་དང་མང་པོ་དཔེ་བྱས་ན་མདའ་དཔོན་ལྷ་སྡིངས་པ་ཟེར་མཁན་ཚོ་དང་དེ་ག་ནང་བཞིན་བཀྲ་ཤིས་ལྷུན་པོའི་གི་ལས་བྱེད་དེ་འདྲ་མཐོ་རིམ་མི་སྣ་དེ་འདྲ་དང་མང་པོ་ཅིག་ཆུ་མིག་གཤོང་ཁ་དེ་ཚོ་ལ་ནི་དམག་འཐབ་སྐོར་ལ་གྲོངས་སྐྱོན་གྱི་གནས་ཚུལ་བྱུང་རོ། བྱས་ཙང་ད་ཏུ་ཏུ་སི་བྱས་རྗེས་རིམ་པས་ཀྱི་རྒྱལ་རྩེ་ནི་ལམ་སྣེ་རེ་ལེན་ཅིག་ང་ཚོས་ཀྱི་གཞི་ནས་རྒྱལ་རྩེ་ལུ་ཨ་ནི་གཞི་ནས་ང་ཚོ་མཐོ་རིམ་གྱི་འགོ་ཁྲིད་ལུ་སྟངས་འཛིན་ལུ་བྱས་རེད་དེ། ད་དེ་སོང་དུས་ག་ནས་ཡང་དབྱིན་ཇི་དང་དམག་འཁྲུག་ཐེངས་གཉིས་པ། ད་དམག་འཁྲུག་ཆེ་ཤོས་བྱུང་ས་དེ་ཆུ་མིག་གཤོང་ཁ་ཞུ་ས་དེ་ཆགས་ཀྱི་ཡོད་ས་ར། དེའི་དམག་སའི་གནས་སྟངས་དང་འབྲེལ་ཡོད་ཀྱི་སྐོར་ལ་ཡང་སྐུ་ངོ་ཞིག་གི་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་བ་ཅིག་ཡོད། རྩེ་བློན་རེད། བལ་ཡུལ་གྱི་ཙན་དར་སམ་ཤེར་གྱིས་གཉའ་ལམ་ཤོར་བ་བརྒྱུད་ནས་རྒྱལ་བ་རིན་པོ་ཆེར་སྙན་ཞུ་ཞིག་བཏང་ཡོད་རེད། སྙན་ཞུ་དེའི་ནང་ལ་དབྱིན་བོད་གཉིས་ཞི་བའི་ཐོག་ནས་འགྲིག་ཐབས་གནང་དགོས་པའི་བར་ཆིངས་ཞུ་བར་གུར་གཞུང་སྐུ་ཚབ་བཏང་ཆོག་ཅེས་ཀྱང་འབྱོར་འདུག་ས། ད་དབྱིན་དམག་ཕ་རི་ཁུལ་འབྱོར་ཟིན་པར་བརྟེན་ས་བཀག་འགོག་ཆེན་མོའི་བོད་དམག་རྣམས་དོན་ནི་དང་གུ་རུའི་གྲོང་གསེབ་དབར་ཆུ་མིག་གཤོང་པོ་ཞེས་རི་ཆུང་ཞིག་ཆུ་རྒྱུན་བཟང་པོ་ཞིག་ཐོན་གྱི་ཡོད་པའི་ཐད་ཐང་དཀྱིལ་དེར་འཕྲལ་སེལ་གྱི་འདུ་འཛི་གི་འཛིང་ཆ་བཟོས་ནས་ས་དེ་ལ་བློ་བཅོལ་ཏེ་བོད་དམག་རྣམས་རིམ་ཚོགས་བྱས་པ་ས་དབུས་མདའ་དཔོན་རྣམ་སྲས་གླིང་པ་རེད། གཙང་མདའ་དཔོན་ལྷས་སྦྱིན་སྲས་དང་གཙང་མདའ་དཔོན་ལྕགས་བྲག་པ་བཅས་ཀྱི་འོག་ལ་བོད་དམག་2500་ཐམ་པ་བཅས་དབུས་གཙང་དྭགས་ཀོང་ཁམས་ཀོང་གི་ཡུལ་དམག་5000་བཅས་འབྱོར་ཡོད་རེད་ས། དབྱིན་ཇི་ཡང་ཧ་སི་བན་གྱི་སྐབས་ཀྱི་དམག་དཔུང་དེ་གའི་པར་བརྒྱབ་དེ་འདྲ་ཡོད། ད་དེ་ཚོ་ནང་ལ་བལྟས་ན་ཨ་ནི་ད་དམག་རྒྱག་བཟོ་རུ་བཏང་ཡོང་བ་རེད། འགྲུལ་པ་བབས་བསྡད་པའི་བཟོ་རུ་ཅིག་ཚོང་པ་རུ་ནས་བབས་བསྡད་པའི་བཟོ་རུ་ཅིག་ཡོད་རེད། ད་དེ་འདྲས་ཅིག་སྒང་ལ་བསྙད་ནི་ད་བོད་པའི་དམག་མི་དེ་གའི་དེ་རྒྱབ་ཏུ་དེ་གུ་རུ་ཟེར་གྱི་ལུང་པ་ཅིག་ཡོད་རེད། དེ་ཕུ་དུ་ཅིག་རེད། དེའི་ནང་ལ་གདན་སའི་སྐུ་ཚབ་དང་དེ་ཚོ་དྲུང་ཡིག་ཆེན་མོ་དེ་ཚོ་ཡི་གེ་ནང་ཞུ། ད་བཀའ་མོལ་གནང་མཁན་ཁོང་རུ་དེ་གའི་དེ་ཡི་གེ་བྱས། ད་གདོང་བཀག་མཁན་རུ་དེ་ཆུ་མིག་གཤོང་ཁ་ཟེར་འདི་ལ་དམག་མི་དེ་གའི་དེ་བཀག་བྱས་ད་འདུག་སེ་བསྡད་ཡོད། ལོང་། འདི་ནས་ཡང་མུ་མཐུད་སྟོབས་ལགས་ངོ་སྤྲོད་གནང་རོགས་གནང་། ད་དབྱིན་ཇི་ག་རེ་ལབ་དགོས་རེད་ཟེར་ན། དབྱིན་ཇི་ཕར་ཚུར་ཡོང་དུས་ག་རེ་ལབ་དགོས་རེད་ཟེར་ན། དབང་ཆ་ཡོད་པའི་མི་སྣ་གྲོས་བསྡུར་བྱེད་ག་ཤོག་ཟེར་ལབ་དགོས་རེད། ད་ང་ཚོས་དེ་ནི་ཕར་དབང་ཆ་ཡོད་པའི་མི་མི་ས་བཏང་གི་ཡོད་མ་རེད། དབང་ཆ་ཡོད་པའི་མི་ཟེར་དུས་སྐབས་སུ་ད་བཀའ་བློན་ལ་ཅིག་བཏང་དགོས་ཟེར་གི་རེད་བ། ཐག་གཅོད་ཀྱི་ནུས་པ་ཡོད་པའི་མི་སྣ་ཅིག་རེད་བ། ཨོ་ལ་ད་ང་ཚོས་གོ་མི་དོ་ཆོད་ལབ་ཡོད། བོད་དུ་ཚོ་ལ་གྲོང་གསེབ་དོ་ཆོད་ལབ་ཡོད། དོ་ཆོད་མི་རེ་རེ་དོ་ཐག་ཆོད་མཁན་གྱི་མི་རེ་རེ་མི་བཏང་ཤོག་ཐག་གཅོད་བྱེད་ཐུབ་མཁན་གྱི་མི་བཏང་ཤོག་ལབ་དགོས་རེད་བ། ཡང་མིན་ན་བཀའ་ལག་རྗེས་ཡོད་པའི་མི་བཏང་ཤོག་དེ་ས་གྲོས་བསྡུར་བྱེད་ག་བཏང་ཤོག་ལབ་དུས་སྐབས་སུ་ང་ཚོས་ཀྱིས་དེ་འདྲ་ཅིག་ནས་བཏང་ཡོད་མ་རེད། ད་དམའ་རིམ་གྱི་མི་སྣ་རྐྱང་བཏང་ཤག་རེད་བ། ང་ཚོ་དམའ་རིམ་མི་སྣ་ལབ་དགོས་རེད། ག་ལབ་དགོས་རེད། ད་ལས་བྱེད་དཀྱུས་མ་ལབ་དགོས་རེད། དེ་འདྲས་གང་བྱས་ད་མཐོ་རིམ་གྱི་རིམ་བཞི་གཙོ་བྱས་མ་གཙོས་པའི་དེ་རིམ་པ་གསུམ་པ་དང་ནི་དེ་ཚོ་ཁྱོན་ནས་བཏང་ཡོད་མ་རེད་བ། ཨ་ནི་ད་ཁོ་ཚོ་རྒྱལ་རྩེ་སླེབས་དུས་སྐབས་སུ་ད་ང་ཚོ་ལྷ་ས་རང་ལ་ནི་གྲོས་མོལ་བྱེད་ག་འགྲོ་གི་ཡིན་ཟེར། ཨ་ནི་གཞི་ནས་ཐོན་རེད་བ། རྒྱལ་རྩེ་ནས་ཡང་མ་ཉན་བྱས་ནི་ལྷ་ས་ལ་མར་འགྲོ་གི་ཡིན་ཟེར་གི། ད་ཁོ་ཚོས་ཀྱིས་སྤྱི་བཏང་མ་ད་རྒྱལ་ས་བར་དུ་འགྲོ་ཉེན་ཡང་འགྲོ་གི་ཡོད་ཀྱི་རེད་བ། གང་ཅི་ཏུའུ་སི་བྱས་ཀྱི་ང་ཚོས་ཀྱིས། ད་གང་ཅི་སྐབས་དེ་དུས་དབང་ཆ་དང་ནུས་པ་ཡོད་པའི་མི་སྣ་གཅིག་གིས་དབྱིན་ཇི་དང་ཐད་ཀར་བཀའ་མོལ་ཞུ་ག་བཏང་མ་ཐུབ་པའི་དབང་གིས་ཡིན་པ་ཡིན་ན་རྒྱལ་རྩེ་ད་ཁུལ་ནས་བྱས་བྱས་མར་སླེབས་བྱས་བྱས་དམག་དེ་དངོས་སུ་འགོ་བཙུགས་ཡོད་རེད་ལ། དམག་དེ་ཡང་ཕམ་ཉེས་ཆེན་པོ་ཞེ་པོ་ཅིག་གི་བྱུང་བ་རེད། ད་ཅི་གོང་ལ་གསུངས་དུས་1888་ཀྱི་དམག་དེ་ཆུ་ཚོད་2་ནང་མཇུག་སྒྲིལ་བ་རེད་གསུང་གི། ད་ག་ནང་བཞིན་གྱི་དེའི་རྗེས་ཀྱི་དམག་འཁྲུག་ཐེངས་མ་གཉིས་པ་དེ་ཆ་བཞག་པ་ཡིན་ནའི་ལས་གོ་མཚོན་དང་དེ་འདྲ་མང་པོ་ཅིག་གི་ཁྱད་པར་ཆེན་པོ་ཞེ་པོ་ཅིག་གི་ཕྱིན་པ་དང་ནི་དམག་ཇུས་ད་གལ་ཆེ་ཤོས་ཅིག་དེ་དམག་ཇུས་རེད་བ། དམག་ཇུས་དང་དེ་འདྲའི་ཐོག་ལ་ད་ང་རང་ཚོ་བོད་པ་ཉམས་མྱོང་དེ་འདྲ་ཅིག་མེད་དུས་ཀ་ནས་དབྱིན་ཇི་ཡིན་པ་ཡིན་ན་སྐབས་དེ་དུས་ད་རྦད་དེ་འཛམ་བུ་གླིང་གི་ཡུལ་གྲུ་མང་པོ་སྐབས་དེ་དུས་ཅིག་གི་དབྱིན་ཇིའི་ནི་རྒྱལ་དར་བཙུགས་ཡོད་ཅེས་བྱས་ལབ་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་ཉམས་མྱོང་ཡོད་མཁན་ཅིག་ལ་དམག་རྒྱག་པའི་སྐབས་ལ་ཡིན་པ་ཡིན་ན་བོད་པ་ད་ཕམ་ཉེས་འགྲོ་ཡ་ཡིན་པ་ཅིག་ཆགས་བསྡད་ཡོད་རེད་ལ། དམག་འགོ་བཙུགས་པ་དང་དེ་ནས་ནི་བོད་པ་ད་འཛིན་བཟུང་བྱས་པ་དང་ཤི་རྨས་དེ་ལས་དེ་དུས་ད་ཚབས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད་བ། དེ་སྒྲོལ་དཀར་ལགས་དེ་སྒྲོལ་དཀར་ལགས་གསུངས་པ་ནང་ལྟར་རེད། ང་ཚོས་ཀྱི་བོད་པ་ལ་དམག་ཁོ་རང་ཡོད་མ་རེད་བ། བོད་དམག་3300་ལྷག་ག་བྱེད་ཀྱི་རེད། ད་དེའི་ནང་ནས་སྔོན་མ་གོར་ཁའི་གི་དམག་དེ་བྱུང་རྗེས་བཙུགས་རྒྱུ་རེད། 3300་དེ། དེའི་ནང་ནས་1000་ཙམ་ཞིག་ལྷ་ས་ལ་ཡོད་ཀྱི་རེད། སྐུ་སྲུང་དམག་མི་500་ཙམ་བྱས། ཨ་ནི་དེ་གཡས་གཡོན་དུ་ལ་ཁྲིམས་སྲུང་ལོ་ཞིག་བྱས། དེ་ནི་ རྒྱལ་རྩེ་ལུ་དང་དིང་རི་དེ་ཚོ་ལ་བགོ་བཤའ་ལ་རྒྱབ་བྱས་བཞག་བཞག་ཡོད་རེད་བ། ད་དེ་མིན་ཚོ་ཡོད་མ་རེད། གལ་སྲིད་དམག་ཆེན་པོ་དེ་འདྲ་ལངས་པ་ཡིན་ན་ནི་1860དམག་ལབ་མཁན་དེ་བསྐུལ་དགོས་རེད་བ། ད་དབྱིན་ཇིའི་དམག་སྤྱི་ལོ་1004ལ་དབྱིན་ཇི་ཡོང་དུས་སྐབས་སུ་དང་པོ་ས་མཚམས་ལ་གྲོས་བསྡུར་བྱེད་ག་དོན་དག་དོ་ཇོ་གི་མི་ས་མཚམས་གྲོས་བསྡུར་བྱེད་ག་ཤོག་ལབ་དུས་སྐབས་སུ་ང་ཚོའི་གི་དོ་ཇོ་མི་ཞིག་མར་བཏང་མ་འདུག་ཨ་ནི་ཁོ་ཚོ་རིམ་པས་ཚུར་ས་མཚམས་བརྒལ་ཏེ་ཚུར་ཀྱང་གམ་པ་དང་དེ་ཚོ་བརྒལ་ཏེ་རྒྱལ་རྩེ་བར་དུ་ཡོང་གི་ཡོད་རེད། ཨ་ནི་ཡོང་བའི་དུས་སྐབས་སུ་ང་ཚོས་ག་རེ་ལབ་དགོས་རེད་ཟེར་ན། ས་མཚམས་བར་དུ་ཕར་འགྱུར་བ་གཞི་ནས་ང་ཚོ་སྐད་ཆ་བྱེད་དགོས་ལབ་དགོས་རེད། ཁོ་ཚོས་ཨ་ནི་དེ་གྲོས་བསྡུར་བྱེད་ག་དེ་བསམ་ནས་ག་ཟེར་ན་དོ་ཇོ་མི་སྣ་དེ་བཏང་ཤོག་ལབ་དགོས་རེད། བྱས་ཙང་འདི་འདྲའི་སྐད་ཆ་ཕར་ཚུར་བཤད་ཀྱིན་བཤད་ཀྱིན་རྒྱལ་རྩེ་བར་དུ་སླེབས་རོགས། རྒྱལ་རྩེ་ནས་གཞི་ནས་ང་ཚོས་ད་འགྲིག་གི་མི་འདུག་ཟེར་བཀག་ཡས་དེ་འགོ་བཙུགས་བྱས་ནི་དམག་རང་ཆུ་མིག་ཤོག་ཁ་ལ་དམག་རང་རྒྱག་ཡས་ལོ་ཅིག་འགོ་བཙུགས་རོགས། ད་དམག་རང་རྒྱག་ཡས་འགོ་བཙུགས་ཡོང་དུས་འགོ་བཙུགས་ང་ཚོའི་སྐབས་སུ་1860གི་དམག་བསྐོང་འདུག་ཨ། དམག་བསྐོང་བ་ཡོང་དུས་སྐབས་སུ་ད་དངོས་གནས་ཀྱི་གཙང་དང་བོད་ལྷ་སྡིངས་པ་དང་ཨ་ནི་ག་ཟེར་ན་ལྕགས་བྲག་པ་ལབ་མཁན་ཚོ་དེ་ཚོ་ད་ང་ཚོའི་རྒྱ་གཞུང་དམག་མི་ལབ་མཁན་དེ་རེད། དེ་འདྲ་500ལྷག་ཙམ་ཅིག་ཡོད་རེད། ཨ་འདྲས་མ་ཡིན་པའི་གི་ད་1860ཡུལ་དམག་དེ་ཚོ་རེད། ཧ་ལམ་5000བརྒལ་ཡོད་ཅིག་མེད་འགྲོ། ད་བྱས་ཙང་ད་དེ་འདྲས་ཀྱི་ང་ཚོའི་གི་དམག་གི་དེ་རེད། ག་ཟེར་ན་སྟོབས་ཤུགས་ཟེར་ན་དཔུང་ཟེར་ན། ད་དེའི་ནང་ནས་1860དམག་ཟེར་དུས་སྐབས་སུ་ནི་ལོ་18ནས་60བར་དུ་གྲོང་གསེབ་པའི་གི་ག་ཟེར་ན་ད་མི་རྐྱང་ཅིག་བསྐོངས་ཏེ་ཁོ་ཚོ་དམག་སྦྱོང་དང་ག་གང་ཡང་ཡོད་མ་རེད། རྒྱགས་རང་འགུལ་ལབ་གི་རེད། མཉམ་དུ་ལ། ཨ་ནི་སོ་སོའི་ཟ་ཡས་དང་ཕར་དམག་རྒྱག་ཡས་ལུགས་ཤིག་ག་རེ་དགོས་རེད། འཚོ་བཅུད་ཁྱེར་ཡོང་དགོས་རེད་བ། ཨ་ནི་དབྱིན་ཇི་གི་ཕ་ནི་ཚུར་ལམ་ཁ་ལ་ཡོང་གིན་ཡོང་གིན་ཡོང་གིན་ལ་ག་རེ་བྱེད་དགོས་རེད་ཟེར་ན། སྒོ་ཁྲལ་ལོ་ཞུས་པ་ན་ཁོ་ཚོས་ག་རེ་ཡིན་ན་སྤྲད་ཀྱིན་སྤྲད་ཀྱིན་སྤྲད་ཀྱིན་བྱེད་དགོས་རེད། རྔན་པ་འདི་འདྲ། ཨ་ནི་བྱ་དེ་སྒོ་ང་ཚོ་ཕར་སྤྲད་པ་ན་ཚུར་པེ་ཤ་ཡག་པོ་སྤྲད། དེ་འདྲ་བྱས་ཡོང་དུས་སྐབས་སུ་དམག་ཆུང་ཙག་ཆུང་ཙག་འཛིང་ཤོག་དེ་ཚོ་ཚུར་འཛིན་གྱིས་ཨ་ནི་གློད་བཞག་ཅིག་ཕར་རྔན་པ་དེ་འདྲ་སྤྲད་ཅིག་ལོག་ཅིག་ད་དམག་རྒྱག་མ་ཡོང་། དམག་རྒྱག་ཡོང་ན་ཏག་ཏག་བཟོ་གིན་ད་དེ་འདྲ་ལབ་ཡོང་དུས་སྐབས་སུ་ཨ་ནི་ང་ཚོའི་མི་དེ་ཚོས་དང་དབྱིན་ཇི་ལི་ག་རེ་ཟེར་ན་དེ་དམག་རྒྱག་ཞིག་ལས་དེ་ངར་ཤུགས་དེ་ཆུང་དུ་འགྲོ་འདུག་དབྱིན་ཇིས་དེ་འདྲ་གཏོར་གི་མི་འདུག་ཡག་པོ་བྱེད་ཀྱི་འདུག་ལས་སྦྱོར་བ། ཨ་ནི་གསུམ་ནས་ང་ཚོས་ཀྱི་ནམ་ཞག་རྒྱུན་དུ་མི་མང་འདི་ཚོ་ལ་རྒྱལ་ཞེན་གྱི་བསམ་བློ་ཟེར་དེ་བཏང་གི་ཡོད་མ་རེད་བ། གཞུང་རང་གི་ཁྲལ་དང་འུ་ལག་རྐུ་ཡས་དུ་མ་གཏོགས་པའི་གཞན་པའི་མི་མང་ལ་མི་སེར་ལ་ལྟ་རྟོག་བྱེད་ལས་ཡོད་མ་རེད། མི་སེར་མ་རྐུ་ཉར་ཅིག་བྱེད། དེ་འདྲ་ཡིན་དུས་སྐབས་སུ་ད་ང་ཚོའི་གི་མི་སེར་གྱི་ངོས་ནས་དང་དམག་རྒྱག་འདོད་འདི་འདྲའི་དང་བོད་དེ་བཤད་ཀྱི་རྐང་གཅིག་གི་རྒྱལ་ཁབ་སྲུང་སྐྱོབ་ཟེར་དེ་ར་དང་ནི་གཞུང་སྲུང་སྐྱོབ་ཟེར་གྱི་བསམ་བློ་འདི་འདྲ་ཤུགས་ཆེ་བོ་ཞིག་མི་འདུག་ཨ། ཁོ་ག་རེ་ཟེར་ན། དབྱིན་ཇི་གི་སྡུག་པོ་ཞེ་དྲག་མ་བཏང་ན་ནི་རྔན་པ་དེ་ཅིག་བཏང་ཡོང་དུས་སྐབས་སུ་ཨོ་ག་རེ་ཟེར་ན་ལོག་འགྲོ་ཡ་ལོ་ཞིག་རེད་བ། ད་ཏོག་ཙམ་སུས་བྱས་རྗེས་ལོ་བཞག་ཡོད་ཟེར་ན་ཀོང་པོ་གི་དམག་ཅིག་ཡོད་རེད། ཀོང་པོ་ག་རེ་ཟེར་ན་ད་ཁོ་ཚོས་ག་རེ་བྱས་རེད་ཟེར་ན་ཉིན་མོའི་གུང་ལ་ར་ལུག་མཉམ་དུ་བསྡད། ཀོང་པོ་གི་དེ་འདྲ་སྒོ་ཕྱུགས་ལ་ནི་སྤྲེའུ་གི་ཅིག་པགས་པ་གྱོན་ཡ་ཞིག་བ། སྒོ་ཕྱུགས་གྱོན་ཉིན་མོའི་གུང་ལ་ར་ལུག་མཉམ་དུ་བསྡད། ཨ་ནི་མཚན་མོ་ལྷས་རའི་ནང་ལ་ར་ལུག་མཉམ་དུ་ལྷས་རའི་ནང་ལ་ཡར་འཛུལ། ཨ་ནི་ཀོང་པོ་ཏོག་ཙམ་སྤུངས། དེ་འདྲ་སྤོ་དེ་ཚོ་དཔའ་གཏམ་དེ་འདྲ་མང་པོ་འདུག་ཨ་ནི་དགོང་དག་ཆུ་མིག་གཤོང་ཁའི་ནང་ལ་ཨ་ནི་ཁོ་ཚོ་རྒྱལ་རྩེ་གནས་རྙིང་ཡིན་པ་ཡོད། དེ་འདྲས་ཅིག་གི་ནང་ལ་དམག་མི་དེ་ཚོ་དབྱིན་ཇི་དམག་བསྡད་ཡོང་དུས་ས་ནི་ང་ཚོས་མཚན་འགེབས་བཏང་བྱས་ནི་དབྱིན་ཇིའི་དམག་མི་མང་པོ་ཞིག་བསད་ཐུབ་རེད་བ། སྐབས་དེ་དུས་ཅིག་ཡོད་ཞེས་ལས་ཅིག་དང་ཨ་དར་ཀོང་པོའི་དམག་གིས་དབྱིན་འགོག་རྩ་ལ་རིལ་སོང་། གནས་རྙིང་རྡོ་ལྕགས་ཚུལ་དུ་སྔོ་དམར་པོ་ཁྲག་གིས་བརྒྱངས་སོང་ཞེས་སོགས་རེད། འོ་ད་གང་ཅི་ད་ཏོག་ཙམ་ཅིག་ང་ཚོས་ཀྱི་དམག་གི་ནང་ནས་ངར་ཤུགས་ལུས་དུས་སུ་བྱུང་བ་རེད་ཟེར་ན་ཀོང་པོ་གི་དམག་དེ་གི་ད་དེ་ཡང་ག་རེ་ཟེར་ན་ཡུལ་དམག་རེད་བ། དེ་ང་ཚོས་ཀྱི་དེ་1860དམག་ཡུལ་དམག་རེད་མ་གཏོགས་ཀྱི་ཆེད་སྦྱོང་དམག་དེ་འདྲ་མ་རེད། འོ་དེ་འདྲ་ཅིག་མ་གཏོགས་གཞན་པའི་ང་ཚོས་དམག་ལ་དཔའ་བཞག་ཡ་ལོ་ཅིག་ག་གང་ཡང་བྱུང་མེད་པ་ཡོད་མ་རེད། ལྷག་པར་དུ་དམག་དཔོན་ཁོ་ཚོ་ཡང་ས་གནས་དམག་རྒྱག་ག་རང་འགྲོ་རྗེས་ས་གནས་ས་ཐོག་རང་གྲོངས་རྒྱུ་དེ་འདྲ་མང་པོ་བྱུང་འདུག་ཨ་ལགས། ལོ། བྱས་ཙང་དེ་ཡིན་དུས་ཏག་ཏག་ཡང་དེའི་མཚམས་དེ་དེ་ཅིག་ངོ་སྤྲོད་ཞུ་གི་ཡིན། སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་དབྱིན་ཇི་དང་བོད་ཀྱི་ད་དམག་གཉིས་པ་དེ་དངོས་སུ་ནི་འགོ་བཙུགས་པ་དང་། ད་ག་ནང་བཞིན་སྐབས་དེ་དུས་བོད་པ་དང་དབྱིན་ཇིའི་ནི་དམག་མི་ཤི་རྨས་བྱུང་བ་དང་། བོད་པའི་དམག་མི་འཇུ་བཟུང་བྱས་པ་དེ་གའི་གི་སྐོར་ལ་ཡང་ཚིག་ཐོ་གཅིག་གི་ངོ་སྤྲོད་གནང་བ་ཞིག་འདུག་དེ་གཅིག་ཡང་མཚམས་དེ་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་གི་ཡིན། དབྱིན་དམག་གི་མེ་མདའི་ནང་གི་མདེལ་རྣམས་70དང་བོད་དམག་གི་མདེལ་མེ་80བྱས་ཏེ་ཚང་མ་མདའ་རྒྱབ་བྱས་མི་ཚང་མ་བསད་རེད། ད་ར་རྒྱབ་ལོགས་གབ་ཉལ་ཁོ་ཚོས་མི་བསད་རེད། ད་ར་གབ་ཉལ་ཁོ་ཚོས་མི་བསད་ན་མ་གཏོགས་འགྲིག་གི་མ་རེད་ཅེས་ད་ཁོ་ཚོས་མི་བསད་བཞག་རེད། བཀའ་མོལ་གནང་རྒྱུ་བཅས་ཀྱི་ཅུང་ཟད་རྩ་ལ་བསྡུས་མོད། དབྱིན་དམག་ནས་ཁ་འཐོར་ཏེ་ས་ཉེ་འགྲམ་གྱི་རི་རྩེ་ནས་སྦག་སྦག་བཙུགས་པ་དང་། བོད་དམག་གི་ཕྱོགས་མཐའ་གསུམ་དབྱིན་དམག་གིས་བསྐོར་ཟིན་པ་དང་། དེ་གའི་ངོས་ནས་གློ་བུར་དུ་མེ་མདའ་བརྒྱབ་པ་རེད་ས། ད་སྐད་མོ་འདི་འདྲས་ཅིག་བྱེད་ཀྱི་བྱེད་ཀྱི་ཐོག་ལ་ཨ་ནི་རི་རྩེ་ནས་ཚུར་མེ་མདའ་བརྒྱབ་ཚར་བ་རེད། དྲག་ཆར་བབས་ནང་བཞིན་བྱས་ནས་ཨ་ནི་བསད་པ་རེད། བོད་པའི་དམག་མི་བི་ཏི་པ་ཡོད་མ་རེད། བི་ཏི་མ་ཕར་གོང་བརྒྱབ་ཚར་རེད། གང་ག་དཔེ་རབ་ཀྱིས་བསད་པ་རེད། བོད་དམག་25འི་ཞལ་ངོ་ཆུ་ཤུར་ཚེ་བརྟན་དབང་ཕྱུག་དམག་དེ་རོའི་དཀྱིལ་ནས་ཐར་ཏེ་མིག་གིས་མཐོང་བའི་གནས་ལུགས་ཚིག་ཐོ་བོད་པའི་དམག་སྤྱི་ཁང་ཕུལ་བ་རེད། ཚིག་ཐོ་དེ་ད་ཁོས་འདི་ཟེར་བ་རེད། སྤྱི་ཁྱབ་མདའ་དཔོན་ཚོ་དང་དབྱིན་ཇི་བཀའ་མོལ་གནང་སྐབས་སུ། ང་ཚོ་འཛིང་རགས་ཀྱི་རྒྱབ་ཏུ་བདུད་རྩིའི་མེ་བསད་ནས་སྒུག་བསྡད་ཡོད་ཟེར་བ་རེད། གློ་བུར་ཉེ་འགྲམ་གྱི་རིའི་སྒང་ནས་གཡས་གཡོན་ནས་མེ་མདའ་དུས་གཅིག་ལ་བརྒྱབ་རྗེས་ས་མདེའུ་དྲག་ཆར་བབས་པ་དང་ཡོང་བ་ས། ང་ཚོས་གྲི་བཏོན་ཡག་གི་དུས་ཚོད་མ་བྱུང་ཟེར་བ་རེད། ཁོ་ངས་ཤི་ཚུལ་བྱས་ཏེ་ས། བོད་དམག་ཤི་རྨས་ཀྱི་མཉམ་དུ་ཉལ་བསྡད་མིན་ས། ཁོ་བྱ་ཡུལ་ལྔ་དྲུག་གི་རིང་མེ་མདའ་བརྒྱབ་སོང་ས། བྱ་ཡུལ་ལྔ་དྲུག་ཟེར་དུས་ཧ་ལམ་ཆུ་ཚོད་གཅིག་གཉིས་ཅིག་བརྒྱབ་པ་འདྲ། མེ་མདའ་ད་ག་རྒྱག་གི་བསྡད་པ་འདྲ་དབྱིན་ཇི། མེ་མདའི་སྒྲ་ཆགས་ཙམ་ད་མེ་མདའི་སྒྲ་དེ་ཆགས་པའི་སྒང་ལ་ཟེར། དབྱིན་ཇིའི་དམག་མི་ཚོས་ཟེར། མེ་མདའི་རྩེ་ལ་གྲི་བཀག་ནས། ཨ་ནི་སླེབས་བྱུང་། བོད་པའི་དམག་མི་ཤི་དང་མ་ཤི་བར་ལྟ་ག་ཨ་ནི་རྒྱབ་པའི་སྒང་གྲི་རྒྱབ་འོ། ངའི་རྒྱབ་ལ་མེ་མདའི་རྩེ་གྲི་ཅིག་བཙུགས་བྱུང་ཟེར། ངས་དབུགས་བསྡམས་ནས་བསྡད་པ་ཡིན་ཟེར། སྟོད་ཁའི་ལ་རྨ་ཞིག་བཟོས་སོང་ཟེར། ཕར་ཚད་ངང་ཟེར། ངའི་སྤུན་དོན་གྲུབ་ཀྱི་རྐང་པ་མེ་མདའ་དེ་ནས་རྨས་བསྡད་བཞག་ཟེར་བ། རྨས་མ་ཡིན་པ་ཁྲིད་སོང་ཟེར་བས། ཞེད་སྣང་གིས་ཞིབ་པ་མ་མཐོང་ཡང་ཟེར། ང་དང་ཐག་ཉེ་ཟེར། སྤྱན་རྒྱབ་པའི་གྲགས་པ་ལགས་དང་སྲིང་མོ་གངས་ལྗོངས་ཀྱི་ཨ་ཁུ་ལགས་གཉིས་པོ་ནི་བསད་ནས་རོ་ངའི་མིག་གིས་མཐོང་བྱུང་ཟེར། སེམས་ལ་ཞེད་སྣང་དང་དངངས་སྐྲག་ཆེན་པོ་བྱུང་ཡང་ཨུ་ཚུགས་ཀྱིས་དེ་ཉིན་གང་དེ་བས་ཉི་མ་ཉིན་མཚན་ཁོའི་རོ་ནང་བཞིན་ཅིག་བསྡད་པ་རེད། དེ་ཉིན་གང་དེ་བས་བསྡད་པ་ཡིན་ཟེར། དགོང་མོ་ས་རུབ་པ་དང་ཨ་ནི་གུ་རུའི་ཕྱོགས་ལ་བྲོས་ཕྱིན་པ་ཡིན་ཟེར། ཕྱིན་པའི་སྒང་ལ་གུ་རུ་ལ་སུ་གང་ཞིག་ཉན་མི་འདུག་ཟེར། ལམ་སང་ཁོས་ད་ག་ནས་ཐོན་ནས་རྡོ་ཆེན་ཅན་དེ་ཕྱིན་ཡོད་རེད། རྡོ་ཆེན་ལ་ཁོས་ཚིག་ཐོ་དེ་ཕུལ་ཡོད་རེད། ད་ཡང་ཁོའི་སྤུན་ཀྱག་ཁོས་ཁོ་རང་བཤད་པ་རེད། ངའི་སྤུན་དོན་གྲུབ་ཀྱང་དབྱིན་ཇིས་དུས་ནས་ཁྲིད་བཞག་ཟེར། སྨན་བཅོས་བྱས། རྨས་མ་50་སྐོར་ལ་མཉམ་དུ་ཕྱིར་ལོག་བྱས་འདུག་ཟེར། ཁོས་ང་ལ་བརྗོད་ཡ་ལ་ཟེར། དུས་ནས་ཁྲིད་དེ་བོད་དམག་ཚོས་དྲི་བ་བྱེད་ཡ་ལ་བོད་གཞུང་ལ་རྒྱ་ནག་དང་རྒྱལ་ཁབ་གཞན་དག་ནས་དྲག་པོའི་རོགས་རམ་ཡོད་རེད་ཡོད་མ་རེད་ཟེར་དྲི་གི་འདུག་ཟེར། དབྱིན་ཇི་དམག་རྒྱལ་གཞི་གཏོང་ལག་ཡིན་ཟེར། སྐུ་ཞབས་ས་ཡེ་ལ་རི་ཕར་ཕྱོགས་མཐོང་བའི་རྒྱང་ཤེལ་ཡོད་ཟེར། ཁྱེད་རང་ཚོ་གྲོང་གསེབ་པའི་མི་སེར་རེད། ཁག་ཡོད་མ་རེད། རང་རང་སོ་སོའི་ནང་ལ་ལོག་རྒྱུགས། རྗེས་སུ་དམག་ལ་ཡོང་པ་ཡིན་ན་གསོད་ཀྱི་ཡིན་ཟེར་གྱི་འདུག་ཟེར། པར་རྒྱབ་སོང་ཟེར། མི་རེ་རེ་ཏི་རུ་ལྔ་ཏི་རུ་ལྔ་ཟེར་འདི་སྒོར་མོ་ལྔ་ལྔ་དང་ཤིང་རེ་བབ་ཚ་རེ་འདི་ཡོད་རེད། ད་ཁོང་ཚོ་དམག་མི་ལོག་འགྲོ་མཁན་འདི་ཚོ་སྨན་སྟོབས་ཆེན་པོ་ཡོད་པ་དེ་ཚོ་སྨན་དང་ལྟོ་ཆས་དེ་ཉར་གི་ཟེར། དེ་མིན་བོད་དམག་འཇུ་བཟུང་བྱས་པ་ཡང་གང་འཚམ་ཉར་ར་བྱས་འདུག་ད་ཁོའི་ཚབ་ཏུ་འདི་ནང་འདི་འདྲ་ཞིག་ཕུལ་ཡོད། ཚབ་ཏུ་འདི་དམག་སྤྱི་ཁང་ལ་ཕུལ། ངས་དམག་སྤྱི་ཁང་ནང་ནས་ཞུས། 300་ལྷག་ཙམ་རྨས་བཞག་ཟེར། གོ་ལག་ཁྱོན་ཆེ་ཤོར་སོང་ཟེར། ད་བོད་གཞུང་གི་བསྡོམས་ཐོ་འདི་འདྲ་ཞིག་ཡོད། བོད་གཞུང་གི་ཡིག་ཆའི་ནང་དེ་ཤི་མཁན་གྱི་མིའི་མིང་བྱས། དམག་མི་ཤི་མཁན་གྱི་གྲངས་ཀ་བཅས་འདི་འདྲ་བྱུང་སོང་ཟེར། ད་ཡང་འདི་རྒྱ་གར་གཞུང་གི་སྐབས་དེ་དམག་སྒར་ནང་ནས་ཊེ་ལི་གྷ་རབ་ཅིག་བཏང་ཡོད་རེད། ལྕགས་སྐུད་ཅིག་དེ་རྒྱ་གར་ལ་མར་བཏང་ཡོད་རེད། འདིའི་ནང་ལ་ཡང་འདི་ཟེར་གྱི་ཡོད། རྒྱ་གར་ནང་དམག་དོན་ལས་རོགས་ལ་དོན་ནི་ནས་བྷར་གྷི་ཌ་ཇ་ནེ་རལ་JAL མེག་ཌོ་ནལ་ནས་ཟེར། སྤྱི་ཟླ་3་པའི་ཏ་རིག་32་ཀྱི་ཉིན་དམག་ཐོག་རྒྱལ་ཕམ་ཇི་བྱུང་གི་གནས་ཚུལ་མདོར་བསྡུས་ལྕགས་ཕྲེང་དུ་བསྟར་བར་ཤོག་གསན་ཟེར། ད་ང་ཚོར་སྐྱོན་ཤོར་བྱུང་བ་མེ་ཇར་ཝེལ་སི་མགྲོན་ལགས་འདི་ཕྲན་བུ་རྨས་བཞག་དམག་མི་དབྱིན་ཇི་དམག་དཔོན་ཅིག་འདྲ་འདི་ག་འདྲའི་སེ་རྨས་ཡོད་ན་བོད་ནི་མེ་མདའ་རྒྱག་ཡོད་མ་རེད་དེ་ཁོ་རྨས་ཡོད་རེད་དེ། ཌེ་ལི་མེལ་ཟེར་མཁན་དེ་རེད། གསར་འགྱུར་རྒྱག་མཁན་རེད། ཀེན་ཌ་ལ་ཟེར་མཁན་མི་ཅིག་ཡོད་རེད། ཁོའི་ཐོག་ལ་རྨས་བཞག་ཟེར། གཞན་དམག་མི་བདུན་རྨས་བཞག་ཟེར། དགྲ་ཕྱོགས་ཀྱི་དམག་མི་མི་500་མ་ཟིན་ཙམ་ལ་རྨས་པ་དང་བསད་བཞག་ཟེར་བ། ད་ཁོ་ཚོས་དེ་རྨས་པ་དང་བསད་པ་བསྡོམས་ནས་500་ཟེར་བ་རེད། དབྱིན་ཇིའི་འདི་ད་ཚོད་ཡི་གེ་འདི་ནང་དེ་བསད་བཞག་ཟེར། དམག་མི་200་ལྷག་ཙམ་གསོན་པོ་བཟུང་ཡོད་ཟེར། ཁོ་ཚོའི་དམག་སྒར་གྱི་ཡོ་བྱད་དང་དོ་པོ་ཁྱོན་ཆེ་གཡག་60་ཐམ་པ། དྲེའུ་30་ཐམ་པ། ཁོས་བཟོས་པའི་སྔ་མོའི་མེ་སྒྱོགས་ཆུང་ཆུང་གཉིས། མེ་མདའ་དང་གྲི་ཁྱོན་ཆེ་འཕྲུལ་མདའ་ཁ་ཤས་འདུག་ཟེར།